སྒེར་གཅོད་རྒྱལ་ཁབ་དག་གིས་སྲིད་འཛིན་ཟུར་པ་ཁྲོམ་ཕུ་ལ་མེ་མདའ་ཕོག་པའི་དོན་རྐྱེན་དང་འབྲེལ་ནས། འཛམ་གླིང་མི་མང་ལ་གོ་བ་ལོག་སྒྲུབ་ཀྱི་ཆ་འཕྲིན་རྫུན་མ་ཁྱབ་སྤེལ་བྱེད་བཞིན་པ་དེ་དག་གི་ནང་ནས། རྒྱ་ནག་གིས་ནུབ་ཕྱོགས་རྒྱལ་ཁབ་ཚོས་ཁྲོམ་ཕུ་ལ་སྤྱི་ཟླ་7་པའི་ཚེས་13་ཉིན་ལ་མེ་མདའ་ཕོག་པའི་དོན་རྐྱེན་ལ་དོ་སྣང་བྱེད་རྒྱུ་མང་དྲགས་ནས། པ་ལི་སི་ཐན་བ་ཚོའི་དཀའ་སྡུག་ལ་སྣང་མེད་གཏོང་གི་ཡོད་ཚུལ་ལུང་འདྲེན་བྱས་འདུག། སྤྱི་ཟླ་7་པའི་ཚེས་14་ཉིན་ལ་ཡུ་རོབ་མནའ་འབྲེལ་ལྷན་ཚོགས་ཀྱི་འགན་འཛིན་ལྕམ་ཨུ་སུ་ལ་ཝན་ཏྲེ་ལན་གྱིས་ཨེག་སི་དྲ་ཚིགས་སུ། ཁྲོམ་ཕུ་ལ་གང་མགྱོགས་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་གནང་ཡོད་པ་དང་ཆབས་ཅིག་ཆབ་སྲིད་ཀྱི་དྲག་སྤྱོད་དེ་རིགས་ལ་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གསར་ཁང་རྒྱ་ནག་ཉིན་རེའི་ཚགས་ཤོག་ཅེས་པའི་ཡུ་རོབ་ཏུ་ཡོད་པའི་ཡན་ལག་ལས་ཁུངས་ཀྱི་འགན་འཛིན་ཁྲེན་ཝེ་ཧྭ་གིས་དེ་ལ་ལན་འདེབས་ཀྱི་ཚུལ་དུ། ཡུ་རོབ་མནའ་འབྲེལ་གྱི་འགོ་ཁྲིད་ཀྱིས་ཁྲོམ་ཕུ་ལ་མེ་མདའ་ཕོག་པའི་དོན་རྐྱེན་ལ་དོ་སྣང་དང་སེམས་ཁུར་བྱེད་སྟངས་ཀྱི་ཚད་དེ་ནི། ད་ལྟ་བདེ་གསོད་ཐེབས་བཞིན་པའི་པ་ལི་སི་ཐན་བ་ཚོའི་ཐོག་ལ་འཛིན་པའི་རྣམ་འགྱུར་ལས་ཀྱང་མགྱོགས་པོ་དང་ཤུགས་ཆེན་པོ་ཡིན་པ་དེ་ནི་དངོས་གནས་ཧང་སང་དགོས་ཡ་ཞིག་རེད་ཅེས་བརྗོད་འདུག། དེ་ནི་འཁྱོག་བརྗོད་རེད། ལྕམ་ཝན་ཏྲེ་ལན་གྱིས་ཉིན་དེར་གྷ་ཛ་སྐོར་ལ་གཏམ་བརྗོད་སོགས་གང་ཡང་སྤེལ་མེད་ཀྱང་། ཡུ་རོབ་མནའ་འབྲེལ་གྱི་ཆེས་མཐོའི་ཕྱི་འབྲེལ་དཔོན་རིགས་ཇོ་སེབ་བྷོ་རེལ་གྱིས་སྤྱི་ཟླ་7་པའི་ཚེས་13་ཉིན་ལ་ཨེལ་མ་ཝ་སིའི་སྐྱབས་བཅོལ་སྡོད་སྒར་ལ་འབར་གས་བྱུང་བའི་དོན་རྐྱེན་སྐོར་ལ་རྩོད་མཐོང་སྤེལ་ཏེ། རྒྱལ་སྤྱིའི་ཁྲིམས་དང་རྒྱབ་འགལ་བྱས་པའི་བྱ་སྤྱོད་ཡོད་ཚད་ལ་ངོ་རྒོལ་ཡོད་ཅེས་སྐྱོན་བརྗོད་བྱས་ཡོད་པ་དང་། བྷོ་རེལ་གྱིས་གྷ་ཛ་ནང་དུ་མི་སེར་དཀྱུས་མ་ཚོའི་གནས་སྟངས་ཡ་ང་བ་དེ་གང་མགྱོགས་མཇུག་སྒྲིལ་བཅུག་དགོས་ཞེས་རེ་འབོད་བྱས་འདུག། དེ་ནས་ཆུ་ཚོད་2་ཙམ་གྱི་རྗེས་ལ་བྷོ་རེལ་གྱིས་གཞི་ནས་ཨེག་སི་དྲ་ཚིགས་སུ་ཁྲོམ་ཕུ་ལྐོག་གསོད་བྱེད་ཐབས་ཀྱི་དོན་རྐྱེན་སྐོར་ལ་རྩོད་མཐོང་སྤེལ་ཡོད་པ་རེད། རྒྱ་ནག་དམར་ཤོག་ཚོགས་པའི་གཙོ་འཛིན་ཞི་ཅིན་ཕིང་གིས་ཁྲོམ་ཕུ་ལ་འཚམས་འདྲི་ཞུ་དུས། ཨེལ་མ་ཝ་སིའི་སྐྱབས་བཅོལ་སྡོད་སྒར་ལ་འབར་གས་བྱུང་བའི་དོན་རྐྱེན་སྐོར་ལ་དཔྱད་བརྗོད་གང་ཡང་སྤེལ་མེད་པ་རེད། འཛམ་གླིང་ཐོག་གི་དམངས་གཙོའི་རྒྱལ་ཁབ་ཆེ་ཤོས་གྲས་ཤིག་གི་སྲིད་འཛིན་ཟུར་པ་ཞིག་དང་སྲིད་འཛིན་འོས་མི་ཞིག་བཀྲོངས་རྩིས་བྱས་པའི་དོན་རྐྱེན་དེ་ལ། རྒྱ་ནག་མི་སེར་ཐེ་བའི་འཛམ་གླིང་ཐོག་གི་མི་འབོར་ས་ཡ་མང་པོ་ཡིས་གདུང་སེམས་མཉམ་སྐྱེད་ཀྱི་དོ་སྣང་བྱས་འདུག། ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་གནས་ཚུལ་སྤེལ་བ་ལྟར་ན། ཁྲོམ་ཕུ་ལ་མེ་མདའ་ཕོག་པའི་དོན་རྐྱེན་དེ་སྤྱི་ཟླ་7་པའི་ཚེས་14་ཉིན་ལ་རྒྱ་ནག་གི་སྤྱི་ཚོགས་དྲ་རྒྱ་ཝེ་པོ་ཐོག་ལ་གླེང་གཞི་ཚ་ཤོས་ཆགས་ཡོད་པ་རེད། དེ་དང་དུས་མཚུངས་སུ་ཨུ་རུ་སུས་ཀྱང་ལྐོག་གསོད་བྱེད་ཐབས་ཀྱི་དོན་རྐྱེན་དེ་དང་འབྲེལ་ནས་ཨ་མི་རི་ཁའི་དམངས་གཙོའི་ལམ་ལུགས་ལ་ཟུར་ཟ་དང་ཁ་རྡུང་འདྲ་མིན་བཏང་སྟེ། ཨ་མི་རི་ཁ་རྒྱལ་ཁབ་དེ་དྲག་སྤྱོད་ཀྱི་ལམ་ནས་ཐོན་འགྲོ་རྒྱུ་ཡིན་པ་ཚོད་དཔག་བྱས་ཡོད་པ་མ་ཟད། ཨུ་རུ་སུ་གཞུང་གཉེར་གསར་ཁང་ཚོས་ཁྲོམ་ཕུ་ལ་མེ་མདའ་ཕོག་དུས་ཨུ་རུ་སུའི་བུད་མེད་ཅིག་གིས་མདེའུ་བཀག་ནས་ཁྲོམ་གྱི་སྲོག་གཅོད་ཐུབ་ཡོད་ཚུལ་གྱི་ཁུངས་ལུང་མེད་པའི་ཆ་འཕྲིན་རྫུན་མའི་རིགས་བརྒྱུད་སྤེལ་བྱས་འདུག།